ཞོགས་པ་བདེ་ལེགས། འོ་ཡ། ད་དེ་རིང་ངས་ཅིག་འདི་འདྲ་ཅིག་ཞུ་འདོད་བྱུང་སོང་སྟེ། ཤེས་རབ་སྙིང་པོ་སྐོར་ཏོག་ཙམ་འདོན་ཡས་དེ་མར་ངག་ནས་འདོན་སྟངས་དེ་ཏོག་ཙམ་ཅིག་ང་རང་གི་བསམ་ཚུལ་དང་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ད་སྤྱིར་བཏང་རྩ་བའི་གི་ངས་གི་ཤེས་རབ་སྙིང་པོ་དེ་སྔོན་མ་ཅིག་བཤད་ཡོད་རེད་ཅེས་འདི་བསྐྱར་ཟློས་ཞུ་མི་དགོས་པ་བྱས། ད་དེ་ང་ཚོ་གི་ལྟ་བའི་གི་ཕ་གི་མར་སྟོང་ཉིད་བསྟན་པའི་ཁ་ཐུག་དེ་ལ་ངག་ནས་མར་བརྗོད་སྟངས་ཅིག་ཡོད་རེད་བ། འོ་དེ་ཅིག་བཤད་ན་བསམ་སོང་། ད་དེ་དེ་བས་སོ་གི་རེད་བསམ་སོང་། གང་ཡིན་ཟེར་ན་སྤྱིར་བཏང་ང་ཚོ་རྒྱལ་བའི་གསུང་རབ་སྤྱི་དང་བྱེ་བྲག་ག་རེ་འདོན་པས་དེ་ངག་ནས་མར་འདོན་པས་ན་ཆད་ལྷག་མེད་པར་འདོན་དགོས་དེ་དཔེ་གལ་ཆེན་པོ་རེད། ཆད་པ་དང་ལྷག་པ་ཡིན་ན་ཉེས་པ་ཆེན་པོ་དེ་འདྲ་ཆགས་ཀྱི་འདུག་དེ་ཡིན་དུས་གསུང་རབ་ག་རེ་ཡིན་ནའི་དེ་འདོན་པའི་སྐབས་ལ་ཆད་པས་ན་ཆད་པ་ལ་བརྟེན་ནས་ཉེས་པ་དེ་འདྲའི་ཉེས་པ་ཆེན་པོ་ཅིག་འཁྲི་གི་ཡོད་རེད། དེ་ཡིན་དུས་ད་དེ་ལོ་རྒྱུས་དང་འབྲེལ་ནས་ཞུ་གི་ཡིན་ད། སྤྱིར་བཏང་ལྷག་པའི་ཉེས་པ་དང་ཆད་པའི་ཉེས་པ་བཅས་གཉིས་ཡོད་རེད། ད་ཆད་པའི་ཉེས་པ་དེ་སྔོན་མ་ང་ལོ་རྒྱུས་ཤིག་ཞུ་སྙིང་བྲོ་སོང་རོ། ལོ་རྒྱུས་དེ་ག་རེ་ཟེར་ན་ང་ཚོ་བོད་གངས་ཅན་པའི་ཡུལ་ལ་ད་ཅིག་དབུས་ལ་ཡང་གདན་ས་ཆེན་པོ་གསུམ་ཟེར་ཡ་ཅིག་ཡོད་རེད་བ། དེའི་ནང་ནས་གདན་ས་སེ་ར་གི་ནང་ལོགས་ལ་ཡང་གྲྭ་ཚང་གསུམ་ཡོད་རེད། གྲྭ་ཚང་གསུམ་ནང་ལ་གྲྭ་ཚང་སེ་ར་སྨད་གྲྭ་ཚང་ཟེར་ཅིག་ཡོད་རེད། འོ་དེའི་ནང་ལ་བཞུགས། དེའི་ནང་གི་ད་བྱུང་བསྡད་པའི་གི་གྲུབ་ཆེན་ཅིག་ཡོད་རེད། ཁམས་ཚན་དེ་ཨ་ར་ཁམས་ཚན་བཞུགས་ཡོད་རེད། ཨ་ར་ཁམས་ཚན་དེའི་ནང་ལ་ཕེབས་པའི་གི་གྲུབ་ཐོབ་ཅིག་ཡོད་རེད། ཁོང་གི་མཚན་ལ་ད་དེ་རེད། གྲུབ་ཆེན་ག་རེ་ཟེར། ཐར་པའི་རྒྱལ་མཚན། གྲུབ་ཐོབ་ཐར་པའི་རྒྱལ་མཚན་ཟེར་ཡ་ཅིག་རེད། ཁོང་སེ་ར་སྨད་ཀྱི་ཆོས་ར་འགྲིམ་པའི་སྐབས་དེ་ལ་དེ་འདྲའི་ད་ཆོས་ར་ཚོགས་རེད་བ། ཆོས་ར་ཚོགས་པའི་སྐབས་ལ་ང་ཚོ་ཅིག་རྩོད་པ་མ་རྩོད་གོང་དེ་ལ་ད་ང་ཚོ་སྒོ་ཟོག་ཟེར་ཡ་དང་ཅིག་ཡར་ཚོགས་ནས་བསགས་སྦྱང་བྱེད་ཡ་གི་ཆེད་དུ་ཅིག་ཞལ་འདོན་མང་པོ་འདོན་ཡ་ཡོད་རེད་བ། ཞལ་འདོན་འདོན་པའི་སྐབས་ལ་དང་པོ་དེ་སེ་ར་སྨད་གྲྭ་ཚང་ནང་ལོགས་ལ་ཆོས་རའི་སྐབས་ཀྱི་ཞལ་འདོན་དང་པོ་དེ་སྐྱབས་འགྲོ་སེམས་བསྐྱེད་འདོན་གྱི་ཡོད་ས་རེད། སྐྱབས་འགྲོ་སེམས་བསྐྱེད་བྱས། སྒྲོལ་མ་བྱས། ཤེས་རབ་སྙིང་པོ་དེ་འདྲས་འདོན་གྱི་ཡོད་ས་རེད། དེ་འདྲའི་སྐབས་ལ་ཨ་རའི་གྲུབ་ཐོབ་ཐར་པའི་རྒྱལ་མཚན་དེའི་སྐབས་ལ་ག་དུས་ཡིན་ནའི་སྐྱབས་འགྲོ་སེམས་བསྐྱེད་དང་དེ་འདྲས་མར་འགོ་བཙུགས་ཡོང་དུས་ག་ལ་གྲུབ་ཐོབ་ཐར་པའི་རྒྱལ་མཚན་ཁོ་རང་གིས་ད་ང་ཚོ་དེ་ཆོས་ར་དེའི་ནང་ལོགས་ལ་ཤིང་སྡོང་ཅིག་ཡོད་རེད། ཤིང་སྡོང་འདི་གི་ཡལ་ག་དང་དེ་འདྲས་ལ་ཡང་སངས་རྒྱས་བྱང་སེམས་མཇལ་གྱི་ཡོད་ས་རེད་བ། ཁོ་རང་གྲུབ་ཐོབ་ཐར་པའི་རྒྱལ་མཚན་མཇལ་ཡོང་དུས་ག་ལ་སྐྱབས་འགྲོ་སེམས་བསྐྱེད་འདོན་པའི་སྐབས་ལ་བཞད་མོ་ཤོར་ནས་དགའ་བའི་རྣམ་འགྱུར་སྟོན་ནས་དེ་ནས་ཡ་གི་ཤིང་གི་ཡལ་གའི་སྒང་གི་དེ་ནས་སངས་རྒྱས་བྱང་སེམས་མཇལ་བ་དེ་རྦད་དེ་དགའ་ནས་བཞད་མོ་ཤོར་གྱི་ཡོད་ས་རེད། དེ་ནས་ཡང་སྒྲོལ་མ་འདོན་གྱི་ཡོད། སྒྲོལ་མ། དེའི་རྗེས་ལ་སྒྲོལ་མ་བསགས་ཀྱི་ཡོད། སྒྲོལ་མ་བསགས་ཡོང་དུས་སྒྲོལ་མ་དེ་ལྕགས་སྒྲོག་ཟེར་ཡ་ཅིག་སྒྲོལ་མ་ཅིག་ཁྱད་མཚར་སྐྱོན་ཡ་ཅིག་ཡོད་རེད་ད། སྒྲོལ་མ་ཅིག་དེ་ང་ཚོའི་བོད་གངས་ཅན་པ་དེ་སྒྲོལ་མ་མང་པོ་སྒྲོལ་ཡ་གི་ཆེད་དུ་བཟོས་བཞག་པ་ཅིག་ཡིན་ས་རེད། ལྕགས་སྒྲོག་ཟེར་དེ་རྦད་དེ་མགོ་ཡོད་གཞུག་མེད་ཁྱད་མཚར་ཞེ་པོ་ཅིག་འདོན་ཡ་ཅིག་ཡོད་རེད་སྒྲོལ་མ། དེ་འདྲའི་འདོན་པའི་སྐབས་ལ་གྲུབ་ཐོབ་ཐར་པའི་རྒྱལ་མཚན་གྱིས་ད་བྱེས་ཀྱི་ཤིང་སྡོང་གི་ཡལ་ག་ཡོད་རེད་བ། ཡལ་ག་དང་དེ་འདྲའི་ལ་ཅིག་གི་སྒྲོལ་མ་མཇལ་གྱི་ཡོད་པ་གང་ཞིག་ལ་སྒྲོལ་མའི་དབུ་ཡོད་པ་ཞབས་མེད་པ། འོ་ད་སྐུ་སྟོད་མེད་པ་སྐུ་སྨད་མེད་པ་དེ་འདྲའི་ཤ་སྟག་མཇལ་བྱས་ནས་དེ་ནས་ཤོམ་སྡོད་ཀྱི་ཡོད་རེད། ཤོམ་བྱས་བཞུགས་ཀྱི་ཡོད་རེད། དེ་ནས་དེའི་རྗེས་ལ་ད་ཤེས་རབ་སྙིང་པོ་སྐྱོར་གྱི་ཡོད་རེད། ཤེས་རབ་སྙིང་པོ་སྐྱོར་ཡོང་དུས་སྐབས་ལ་དེ་ནས་སྒོམ་པའི་གཉིད་ཁུག་པ་བཟོ་འདྲ་ཅིག་ང་ཚོ་ཕལ་པའི་སྐད་ཆ་དེ་ཕལ་པ་གི་ཕར་ལྟ་བས་ན་གཉིད་ཁུག་པ་འདྲ་བོ་ཅིག་ཡོད་པ་རེད། དེ་སྒོམ་སྐྱོང་བསྡད་ཀྱི་ཡོད་ས་རེད་བ། དེ་ཡིན་དུས་ད་དེའི་སྐབས་ལ་དགེ་བསྐོས་དེ་ད་རྟག་པར་རེ་ཞིག་གྲུབ་ཐོབ་ཐར་པའི་རྒྱལ་མཚན་གྱི་བྱེད་སྟངས་དེ་མཐོང་བསྡད་ཀྱི་ཡོད་རེད་བ། མཐོང་ཡོང་དུས་དང་པོ་དེ་གད་མོ་བགད། གཉིས་པ་དེ་ངུ། གསུམ་པ་དེ་གཉིད་ཁུག་ག་རེ་རེད་བྱས་ནས་ཁོ་ལ་ཡང་ཉེས་རྡུང་རག་པ་རེད། ད་ཉེས་རྡུང་དང་ཆད་པ་རག་པ་རེད། དེ་ནས་རྗེས་ལ་ཡང་གྲུབ་ཐོབ་ཐར་པའི་རྒྱལ་མཚན་ཁོ་རང་དེའི་སྐབས་ཀྱི་གྲྭ་ཚང་གི་མཁན་པོ་དེ་གིས་ད་ཅིག་གི་མཁན་པོ་དེའང་མི་འདྲ་བ་ཅིག་ཡོད་ས་རེད། ཁོང་གིས་ཡར་སྐད་བཏང་བྱས་ནས་ག་འདྲས་རེད་ཅི་འདྲས་རེད་ཟེར་སྐད་ཆ་དྲིས་ཡོང་དུས་སྐབས་ལ། ད་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་སྐྱབས་འགྲོ་སེམས་བསྐྱེད་འདོན་པའི་སྐབས་ལ་སངས་རྒྱས་བྱང་སེམས་དེ་ཚོ་མཇལ་ཡོང་གི་འདུག་དགའ་གི་འདུག་དེ་བྱས་ནས་ང་གད་མོ་ཤོར་གི་ཡོད་རེད། དེ་ནས་སྒྲོལ་མ་སྐྱོར་བའི་སྐབས་ལ་ང་ངུ་ཤོར་ཡ་དེ་སྒྲོལ་མ་ཆ་ཚང་ཅིག་མཇལ་གི་མི་འདུག་སྒྲོལ་མ་མཇལ་བ་གང་ཞིག་ལ་མཇལ་གི་མི་འདུག་ཤེས་རབ་སྙིང་པོ་སྐྱོན་པའི་སྐབས་ལ་ང་གཉིད་ཁུག་གི་མེད། སྒོམ་རྒྱག་གི་ཡོད། སྟོང་པ་ཉིད་ལ་སྒོམ་རྒྱག་གི་ཡོད་གསུངས་འདུག་དེ་ཡིན་དུས་ད་དེ་གྲུབ་ཐོབ་ཐར་པའི་རྒྱལ་མཚན་གྱིས་ད་བྱས་ཙང་སྒྲོལ་མ་སྐྱོར་བའི་སྐབས་ལ་སྒྲོལ་མའི་གི་སྐུ་ཆ་ཚང་མ་མཇལ་ཡ་དེ་ག་རེ་བྱས་ནས་དེ་ལ་བསྟོད་པ་བྱེད་རོགས། སྒྲོལ་མ་21་བསྟོད་པ་བྱེད་རོགས། དེ་ཆ་ཚང་ཅིག་འགྲོ་གི་ཡོད་མ་རེད། ཆད་འགྲོ་གི་ཡོད་རེད། ཆད་པའི་ཉེས་པ་དེ་རེད། ད་དཔང་རྟགས་འདྲ་བ་ཅིག་དེ་རེད། ད་དེས་མཚོན་པའི་གི་མང་པོ་བཤད་ཡ་འདུག་ཅིག་གི་ང་ཚོ་དཔེ་ཆ་ག་རེ་ཀློག་པས་ན་ཆད་ལྷག་མེད་པ་དཔེ་དེ་དག་པོ་གསལ་པོ་ཞིག་ཀློག་དགོས་ཀྱི་ཡོད་རེད། དེ་མ་ཀློག་པས་ན་ཉེས་པ་འཁྲི་གི་ཡོད་རེད། འོ་དེ་ནང་བཞིན་བྱས་ནས་ད་དེ་རིང་ང་ཚོ་བརྗོད་བྱ་གཙོ་བོ་དེ་ཤེས་རབ་སྙིང་པོ་སྐབས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་བ། ད་ཤེས་རབ་སྙིང་པོ་མགོ་ནས་མཇུག་བར་དུ་མགོ་མཇུག་མེད་པ་བྱས། མགོ་ནས་མཇུག་བར་དུ་བཤད་མི་དགོས་པ་བྱས། དེ་ཕ་རོལ་གྱི་སྟོང་ཉིད་སྐོར་གསུངས་བཞག་རྒྱུ་གི་གཞུང་ཚིག་ཅིག་ཡོད་རེད་བ། འོ་ད་དེ་ང་ཚོ་ནམ་རྒྱུན་འདོན་སྟངས་དེ་ཏོག་ཙམ་ འགྲིག་གི་ཡོད་ས་མ་རེད། ཆད་འགྲོ་གི་ཡོད་རེད། ཡི་གེ་བརྗོད་བྱ་ཆད་འགྲོ་གི་འདུག་བ། དེ་ངས་དེ་ཚོར་སྣང་སྐྱེ་གི་འདུག་ད་དེ་ཡིན་དུས། བརྗོད་བྱ་དེ་མར་སྐྱོར་ཡོང་དུས་ག་ལ། ངག་ནས་མར་སྐྱོར་ཡོང་དུས་ག་ལ། ད་དགག་བྱ་ག་རེ་ག་ས་ད་ཁོ་རང་གིས་ག་རེ་བསྟན་གྱི་ཡོད་རེད། ཤེས་རབ་སྙིང་པོ་ག་རེ་བསྟན་གྱི་ཡོད་རེད། ཆོས་ཐམས་ཅད་རང་བཞིན་གྱིས་མེད་པ་བསྟན་གྱི་ཡོད་རེད་བ། རང་བཞིན་གྱིས་གྲུབ་ཡོད་མ་རེད་བསྟན་གྱི་ཡོད་རེད་བ། རང་བཞིན་གྱིས་མ་གྲུབ་པ་བསྟན་པ་ཡིན་དུས་ག་ལ། སྟོང་གཞི་ཆོས་ཅན་ག་རེ་བཟུང་ཡོད་ནས་ཡང་དེ་རང་བཞིན་གྱིས་མེད་པ་ཟེར་སྦྱར་ནས་འདོན་དགོས་ས་རེད་མ་གཏོགས། མེད་མེད་མེད་ལབ་པས་ན་ད་དེ་ཆད་འགྲོ་གི་ཡོད་རེད། ཆད་འགྲོ་གི་ཡོད་རེད། དེ་ཡིན་དུས་ག་ལ་ད་དེ་ངས་དེ་ནས་མར་ཞུ་གི་ཡིན། ད་ང་ཚོ་དེ་ནས་མར་བྱས་ནས་ད་སང་འདི་རེད་པ། སྤྱན་རས་གཟིགས་ཀྱིས་མར་འགོ་བཙུགས་ཡོང་དུས། ད་དེ་ནས་མར་བྱས་ནས་གསུངས་ཡོང་དུས་ག་ལ། དེ་ནས་མར་ཅིག་འདུག་བ། ཤཱ་རིའི་བུ་ལ་གསུངས་བཞག་རྒྱུ། ཤཱ་རིའི་བུ་འདི་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ་ཟེར། དེ་ནས་མར་ཞུ་གི་ཡིན་ད། སྟོང་པ་ཉིད་དེ་ཟེར་དུས་ཤཱ་རིའི་བུ་གིས་དྲི་བ་དྲིས། དེ་ནས་སྤྱན་རས་གཟིགས་ཀྱིས་གསུངས་ཡོང་དུས། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ཟེར་ནས་གསུངས་བཞག་པ་རེད་བ། ད་གསུངས་ཡོང་དུས་དེ་གཞུག་གུ་དེ་ལ་མར། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ། དྲི་མ་མེད་པ་དྲི་མ་དང་བྲལ་བ། བྲི་བ་མེད་པ་གང་བ་མེད་པ་ཟེར་ཡ་དེ། ད་དེ་ལ་ངས་ག་རེ་བསམ་དགོས་ལབ་ན། དགག་བྱ་རང་ལ་སྦྱར་ནས་དེ་མེད་པ་དེ་བཞག་དགོས་ས་རེད་མ་གཏོགས། མཚན་ཉིད་ཡོད་རེད། མ་སྐྱེས་པ་ཡོད་རེད། མ་འགགས་པ་ཡོད་རེད། དྲི་མ་ཡོད་རེད། དྲི་མ་དང་བྲལ་བ་ཡོད་རེད། བྲི་བ་མར་ཉམས་འགྲོ་ཡ་ཡོད་རེད། ཡར་གང་ཡ་ཡོད་རེད་བ། ད་དེ་དགག་བྱ་ལ་སྦྱར་ནས་མར་འདོན་དགོས་ས་རེད་བསམ་གྱི་ཡོད་རེད་ངས། མཚན་ཉིད་རང་བཞིན་གྱིས་མེད། མ་སྐྱེས་པ་རང་བཞིན་གྱིས་མེད། མ་འགགས་པ་རང་བཞིན་མེད། དྲི་མ་རང་བཞིན་གྱིས་མེད། དྲི་མ་བྲལ་བ་རང་བཞིན་གྱིས་མེད། བྲི་བ་རང་བཞིན་གྱིས་མེད། གང་བ་རང་བཞིན་གྱིས་མེད་ཟེར་མར་དེ་འདོན་དགོས་ས་རེད། ད་དགག་བྱ་ལ་སྦྱར་ནས་མ་གཏོགས་ཆད་འགྲོ་གི་འདུག་ད་དེའང་དྲི་བ་འདྲ་པོ་ཞིག་སླེབས་ཀྱི་རེད་བ། དེ་གང་སྐྱོན་ཡོད་མ་རེད། གོང་ལ་ཡང་རང་བཞིན་གྱིས་གྲུབ་པས་སྟོང་པ་བཤད་ཚར་སོང་། དེ་བྱས་ནས་དེ་ནས་མར་ཤར་རྒྱག་འདོན་བཞག་ན་འགྲིག་རེད་ཟེར་ལབ་པས་ན། ད་དེ་ལ་ཡང་དོགས་པ་ཅིག་སླེབས་ཀྱི་ཡོད་རེད། ང་རང་ཚོ་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པའི་ལྟུང་བཤགས་འདོན་པའི་སྐབས་དེ་ལ། གཅིག་གིས་ལྟུང་བཤགས་ལྷ་35། བདེ་བར་གཤེགས་པ་35འདོན་པའི་སྐབས་དེ་ལ། དང་པོ་དང་པོ་དེ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ཡོད་རེད། ད་ཞེས་དེའི་གཞུག་གུ་ལ། རྡོ་རྗེ་སྙིང་པོ་དང་ད་མཚན་ཁ་ཐོག་བྱས་ནས་ལབ་མཁན་དེ་རེད་འདུག་བ། དེ་ཡིན་དུས་རྗེ་བདག་ཉིད་ཆེན་པོ་གིས་དེ་འགྲིག་གི་མི་འདུག་བྱས་ནས། གང་ག་ལོག་ལ། དེ་བཞིན་གཤེགས་པ་མནན་ནས་དེ་ནས་བསགས་སྦྱང་གནང་བྱས་ནས་ཕྱག་འཚལ་ནས་དེ་ནས་རྟོགས་པ་སྐྱེ་བའི་ལོ་རྒྱུས་ཡོད་རེད་བ། དེ་ཡིན་དུས་བདེ་བར་གཤེགས་པ་35ཡོད་པའི་ནང་དང་པོ་དེ་རྒྱལ་བ་ཤཱཀྱ་ཐུབ་པའི་གི་མཚན་དེ་ཆ་ཚང་ཅིག་ཡོད་རེད་བ། ད་དེ་གང་ག་འོག་ལ་མར་མནན་བྱས་འགྲོ་ཡ་ཅིག་རེད་མ་གཏོགས། ཡ་གི་མནན་འདུག་དེ་ཅིག་འགྲིག་པ་རེད་ཅེས་འོག་ལ་མར་དེ་བཞིན་གཤེགས་པའི་གི་མཚན་མ་བརྗོད་པ་བྱས་ཁོ་རང་མཚན་རྐྱང་པ་བརྗོད་པས་ན། ད་མཚན་ཆད་པའི་ཉེས་པ་ཡོད་རེད། དེ་འདྲ་ཡིན་ཙང་དེ་ནང་བཞིན་བྱས་ནས་ད་ལྟ་ཤེས་རབ་སྙིང་པོ་ཡང་མགོ་ལ་ཡང་རང་བཞིན་གྲུབ་པས་སྟོང་པ་བསྟན་འདུག་བ། དེ་བྱས་ནས་འོག་ལ་མར་དུས་ཚོད་མར་ཁ་ཐུག་སྐྱོར་བཞག་ན་འགྲིག་གི་རེད་ཟེར་ལབ་པས་ན་དེ་འགྲིག་གི་མེད་པ་རེད། དེ་འདྲ་ཡིན་ཙང་དེ་མཚན་ཉིད་མེད་པ་མ་སྐྱེས་པ། ད་དེ་ནི་མར་མ་གི་གཤམ་བར་དུ་ལ་ཡང་དགག་བྱ་ལ་སྦྱར་ནས་རང་བཞིན་གྱིས་གྲུབ་པ་ཟེར་ཡ་ཅིག་སྦྱར་ནས་དེ་མེད་པ་བཤད་དགོས་ཡ་དེ་འདོན་པས་ན་ཕལ་ཆེར་ཡི་གེ་ཆད་ལྷག་མེད་པ་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་སོང་། ངས་དེ་དྲན་གྱི་ཡོད་རེད། སྔོན་མ་ནས་དྲན་གྱི་འདུག་ད་དེ་ཡང་གཅིག་ཡིན། ང་རང་གིས་བསམ་བློ་བཏང་ནས་ཞུ་གི་ཡོད་རེད་མ་གཏོགས། འདི་དོན་དག་མེད་རྒྱུ་གཅིག་གི་ལས་གསར་པ་བཟོས་པ་དེ་འདྲ་རྩ་ནས་མ་རེད། དེ་ཡིན་དུས་ང་ཚོས་མར་སྐྱོར་ཡོང་དུས་མཚན་ཉིད་མེད་པ་ཟེར་ཡ་དེ་ག་རེ་མེད་པ་ལབ་ན་རང་བཞིན་མེད་པ་ལ་སྦྱར་ནས་མར་འདོན་པས་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་དེ་ཡིན་དུས་ཤེས་རབ་སྙིང་པོ་བརྗོད་བྱའི་དོན་དེ་སྟོང་ཉིད་རེད། སྟོང་ཉིད་བསམ་བློ་བཏང་ནས་ངག་ནས་མར་བརྗོད་ཡོང་དུས་ག་ལ་རང་བཞིན་མེད་པ་བརྗོད་དགོས་རེད་མ་གཏོགས། བསམ་བློ་བཏང་བའི་སྐབས་ལ་རང་བཞིན་གྱིས་གྲུབ་པས་སྟོང་པ་སྒོམ། ངག་ནས་མར་བརྗོད་ཡོང་དུས་སྟོང་གཞི་ཆོས་ཅན་དེ་ཚོ་གང་མེད་པ་ལ་བཤད་པ་ཡིན་ན། འགྲིག་གི་མེད་པ་རེད། དེ་འདྲ་ཡིན་ཙང་དེ་ནས་མར་བྱས་ནས་དེ་ཤར་རྒྱག་ཞུས་པས་ན། བྲི་བ་མེད་པ། ཤཱ་རིའི་བུ་དེ་ལྟ་བས་ན། དེ་འདྲ་ཡིན་ཙང་སྟོང་པ་ཉིད་ལ་གཟུགས་མེད་ཟེར་གྱི་འདུག་སྟོང་པ་ཉིད་ལ་གཟུགས་མེད་ཟེར་ཡག་གི་རྒྱུ་མཚན་ག་རེ་ཟེར་ན། རང་བཞིན་གྱིས་གྲུབ་པས་སྟོང་པའི་ངོ་བོ་ཉིད་ལ། དེ་ནས་ངོ་བོ་ཉིད་ལ། དེ་ནས་གཟུགས་མེད་ཟེར་ན་གཟུགས་རང་བཞིན་གྱིས་མེད། སྒྲ་རང་བཞིན་མེད། དྲི་རང་བཞིན་མེད་ཟེར་ནས་མར་ཀློག་དགོས་ཡ་རེད། ད་འདིར་སྐྱོར་དགོས་ས་རེད། གཟུགས་མེད། དེ་ནས་ཚོར་བ་མེད་ཟེར་ན་ཚོར་བ་རང་བཞིན་གྱིས་མེད། འདུ་ཤེས་རང་བཞིན་གྱིས་མེད། འདུ་བྱེད་རང་བཞིན་མེད། རྣམ་པར་ཤེས་པ་རང་བཞིན་མེད་ཟེར་ནས་ད་ཕུང་པོ་ལྔ་དེ་རང་བཞིན་མེད་པ་གསུང་ཡ་དང་། དེ་ནས་དབང་པོ་ལྔ་དེ་རང་བཞིན་མེད་པ་གསུང་ཡ་དང་། ཕྱི་ལོགས་ཀྱི་གཟུགས་ད་སྐྱེ་མཆེད་དྲུག་དེ་ཕྱི་ལོགས་ལ་ཡ་ད་འདི་ཡོད་རོ། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད་ཟེར་ཡ་དེའི་ཁ་ཐུག་དེ་ལ་ནང་གི་དབང་པོ་དྲུག་དེ་རང་བཞིན་མེད་པ་གསུང་ཡ་ང་བརྗོད་དགོས་ཡ། མིག་རང་བཞིན་མེད། རྣ་བ་རང་བཞིན་མེད། སྣ་རང་བཞིན་མེད། ལྕེ་རང་བཞིན་མེད། ལུས་རང་བཞིན་མེད། ཡིད་རང་བཞིན་མེད་ཟེར། དེ་ལ་སྦྱར་ནས་མར་འདོན་པས་ན་དངོས་གནས་ཁོ་རང་ཤེས་རབ་སྙིང་པོ་གི་རྗེ་བཙུན་སྤྱན་རས་གཟིགས་ཀྱིས་གསུངས་བཞག་རྒྱུ་བརྗོད་བྱའི་དོན་དེ་བསམ་བློ་དང་ཡིད་གཉིས་ཀ་མཐུན་པ་ཅིག་ཡོང་ས་རེད་བསམ་པ་ཅིག་དྲན་གྱི་འདུག་རེད་བ། དེ་ནས་དེའི་གཞུག་གུ་ལ། དེ་ནས་གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ་ཟེར་ཡ་དེ་ཡང་དགག་བྱ་ལ་སྦྱར་ནས་རང་བཞིན་མེད་པ་ལ་སྦྱར་བས་ན་ད་ཡག་པོ་ཡོང་ས་རེད། དེ་ནས་ཕན་ཡོན་ཆེན་པོ་དཔེ་ཐོབ་ས་རེད་བསམ་གྱི་འདུག་རེད་བ། དེ་ནས་མིག་གི་ཁམས་མེད་པ་ནི་ཡིད་ཀྱི་ཁམས་མེད་ཟེར་ཡ་དེ་ཡང་ཁམས་18། གཅིག་པ་རེད་དོ། ཁམས་18དེ། ཁམས་18དེ། ཁམས་18རེད་བ། མིག་གི་ཁམས་མེད་པ་ནི་ཡིད་ཀྱི་ཁམས་མེད་ཟེར་དུས་ད་ཁམས་དྲུག་དེ་རེད། ཡིད་ཀྱི་ག་རེ་ཟ། མིག་གི་ཁམས་མེད་པ་ནི་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མི་འདོད་ཟེར་དུས་ད་ཁམས་དྲུག་དེ་བྱས། ཁམས་དྲུག་དེ་རང་བཞིན་མེད་པ་མར་སྦྱར་ནས་འདོན་པས་ན་ཡག་པོ་ཡོད་ས་རེད། དེ་ནས་མ་རིག་པ་མེད་མ་རིག་པ་ཟད་པ་མེད་ཟེར་ཡ་དེ་ཚོ་ཡང་མ་རིག་པ་ཡོད་རེད། མ་རིག་པ་ཟད་ཡ་ཡོད་རེད། རྒ་ཤི་ཡོད་རེད། སྐྱེ་བ་ཡོད་རེད། ཤི་བ་ཡོད་རེད། དེ་ཚོ་གང་ག་ལ་རང་བཞིན་མེད་པ་ལ་སྦྱར་བྱས་ནས་མར་འདོན་པས་ན། དངོས་གནས་བསམ་བློ་ནང་ཡོད་པ་དེ་དང་ངག་ནས་མར་འདོན་པ་གཉིས་དེ་མཚུངས་པ་ཅིག་ཆགས་ཀྱི་ཡོད་རེད། དེ་བཞིན་དུ་ཀུན་འབྱུང་དང་སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་བདེན་པ་ཟེར་བདེན་པ་བཞི་དེ་མེད་མེད་གསུང་ཡ་དེ་རང་བཞིན་མེད། སྡུག་བསྔལ་རང་བཞིན་མེད། ཀུན་འབྱུང་རང་བཞིན་མེད། འགོག་པ་རང་བཞིན་མེད། ལམ་ཡེ་ཤེས་ལམ་རང་བཞིན་གྱིས་མེད་ཟེར་དུས་དེ་འདྲ་འདོན་པས་ན་ད་ཡག་པོ་ཡོད་ས་རེད། དེ་ནས་ཡེ་ཤེས་མེད་ཐོབ་པ་མེད་མ་ཐོབ་པ་ཡང་མེད་དོ། ད་ཡེ་ཤེས་མེད་ཟེར་ཡ་དེ་ཕལ་ཆེར་ད་ཅིག་གི་ལམ་བདེན་ཟེར་ཡ་དེ་འགོག་བདེན་ཐོབ་བྱེད་ཀྱི་རྒྱུ་དེ་རེད། ད་འགོག་བདེན་ཐོབ་བྱེད་ཀྱི་རྒྱུ་ལམ་བདེན་ལ་བརྟེན་ནས་ཐོབ་པའི་ཡེ་ཤེས་རྣམ་གྲོལ་ལམ། རེད་བ། ཉོན་མོངས་བྲལ་བའི་ཡོན་ཏན་འོ་དེ་ཡང་རང་བཞིན་གྱིས་མེད་ཟེར་ཡ་ཅིག་བཞག་དགོས་རེད། དེ་ནས་ཐོབ་པ་མེད་མ་ཐོབ་པ་མེད་དོ་ཟེར་ཡ་དེ་སྤྱིར་བཏང་ཐོབ་པ་དང་མ་ཐོབ་པ་ཟེར་ཡ་དེ་ཡོན་ཏན་ཐོབ་པ་ཡོད་རེད། ཡོན་ཏན་མ་ཐོབ་པ་ཡོད་རེད་བ། ང་ཚོ་ཡོན་ཏན་ཐོབ་པ་དང་མ་ཐོབ་པ་ཟེར་ཡ་དེ་ག་རེ་རེད་ཟེར་ན། ཡོན་ཏན་ཐོབ་པ་རྐྱེན་གྱིས་ཐོབ་ཀྱང་ཐོབ་པ། ཡོན་ཏན་མ་ཐོབ་པ་རྐྱེན་མ་ཚང་བས་མ་ཐོབ་པ་དེ་ཆ་ཚང་ཐ་སྙད་དུ་ཡོད་བསྡད་པ་ཅིག་རེད་བ། ཡོད་བསྡད་པ་དེ་མེད་མེད་ལབ་ཡ་དེ་རང་བཞིན་མེད་ཟེར་ཅིག་འོ་དེ་འདྲའི་སྦྱངས་ནས་ད་མར་བཏོན་པས་ན། ད་དངོས་གནས་ཤེས་རབ་སྙིང་པོ་བསམ་བློ་ནང་ལོགས་ལ་རང་བཞིན་མེད་པ་ཅིག་སྒོམ། ངག་ནས་མར་བརྗོད་པ་ཡིན་ན་ཡང་རང་བཞིན་མེད་པ་ཅིག་བརྗོད་པས་ན་ད་དངོས་གནས་ཅིག་ཤེས་རབ་སྙིང་པོ་འདོན་པའི་གི་ཕན་ཡོན་དེ་ཧ་ལས་པ་ཐོབ་ཡ་ཅིག་རེད་ཤག་བསམ་བློ་ནང་རང་བཞིན་མེད་པ་རེད་བྱས་ནས་ལབ། མར་སྐྱོན་ཡ་དེ་མེད་མེད་མེད་ལབ་བསྡད་པས་ན་རང་བཞིན་དགག་བྱ་ལ་སྦྱར་ནས་དེ་མེད་པ་ལ་མ་སྦྱར་བ་བྱས་ཁོ་རང་མེད་པ་ལ་སྦྱར་བས་ན་ད་དེ་མཚུངས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ངས་ད་ལྟ་དོགས་པ་བསླངས་སོང་། དེ་སྦྱར་དགོས་མ་རེད། མགོ་ལ་ཡང་རང་བཞིན་གྱིས་གྲུབ་པས་སྟོང་པ་ཅིག་སྦྱར་གནང་ཚར་སོང་བ་ཟེར་ལབ་པས་ན་དེ་འགྲིག་གི་ཡོད་མ་རེད། དེ་མར་མགོ་ནས་མར་བལྟ་ཤོག་གསུང་གི་འདུག་སྦྱར་དགོས་རེད་གསུང་གི་རེད། རྗེ་བཙུན་སྤྱན་རས་གཟིགས་དུས་ཚོད་གང་ག་ལ་རང་བཞིན་མེད་པ་ལ་སྦྱར་ནས་མར་འདོན་དགོས་རེད། བསམ་བློ་བཏང་དགོས་རེད་གསུང་གི་ཡོད་རེད་མ་གཏོགས། འོ་བསམ་ཡ་དེ་རང་བཞིན་མེད་པ་བསམ། སྐྱོར་ཡ་དེ་མེད་པ་ལ་དེ་འདྲའི་གི་གཟུགས་མེད་སྒྲ་མེད་ཟེར་ལབ་བསྡད་པས་ན་ད་དེ་ཤེས་རབ་སྙིང་པོ་གི་བརྗོད་བྱའི་དོན་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ངས་དེའི་བསམ་ཚུལ་སྔོན་མ་ནས་དེ་འདྲ་བྱུང་སོང་རེད་བ། ཤེས་རབ་སྙིང་པོ་སྐྱོར་བའི་སྐབས་དུ་མེད་མེད་མེད་ལབ་ཡོང་དུས་ད་ནམ་རྒྱུན་མེད་ལབ་ཀྱི་འདུག་བ། ཡོད་མ་རེད། ཤེས་རབ་སྙིང་པོ་རེད་ཟེར་ཡ་དེ་ལབ་ཀྱི་འདུག་ཤེས་རབ་སྙིང་པོ་ནི་མེད་མེད་ལབ་ཚར་བ། ད་མེད་པ་དེ་ག་རེ་ཡིན་པ་དེ་ཧ་གོ་དགོས་རེད་བ། དེ་ཡིན་དུས་ཧ་གོ་བའི་ཐོག་ནས་ངག་ནས་སྐྱོར་བས་ན་ཕན་ཡོན་ཆེན་པོ་ཡོད་ས་རེད་བསམ་གྱི་འདུག་ད་དེ་ཡང་རྦད་དེ་སྦྱར་དགོས་པའི་རྒྱུ་མཚན་དེ། གོ་བརྗོད་བྱའི་གཙོ་བོ་དེ་སྟོང་ཉིད་ཀྱི་དོན་དེ་བཤད་ཀྱི་ཡོད་རེད། དེ་ཡིན་དུས་བསམ། ངག་ནས་བརྗོད་པས་ན་ཕན་ཡོན་ཆེན་པོ་ཐོབ་ཀྱི་རེད། འོ་དེ་བར་དུ་ལ་སྟོང་ཉིད་སྐོར་དེ་ཁ་ཐུག་གི་ལ་མེད་མེད་མེད་ལབ་ཡ་དེ་རང་བཞིན་མེད་པ་ལ་སྦྱར་ནས་བརྗོད་པས་ན་ཕན་ཡོན་ཆེན་པོ་ཐོབ་ཡ་ཅིག་རེད་བསམ་གྱི་འདུག་རེད་བ། དེ་ང་རང་གི་འདི་རེད་ད། ཅིག་སྔོན་མ་ནས་བསམ་ཚུལ་ཅིག་ཡོད་རེད་དེ། མེད་ཟེར་དུས་ཁོ་རང་བཞིན་མེད་པ་ལ་མར་འདོན་པས་ན་ཕན་ཡོན་ཆེ་ཡོད་ས་རེད་མ་གཏོགས་མེད་པ་རང་སྦྱར་བས་ན་ཕལ་ཆེར་ཅིག་གི་ཡི་གེ་ཆད་པ། ཡི་གེ་ཆད་པའི་ཉེས་པ་འཁྲི་ས་རེད་བསམ་སྔོན་མ་ནས་དྲན་གྱི་འདུག་ད་ངས་ཡི་གེ་ཆད་སོང་ན་ཡི་གེ་ཆད་པས་ན་ཆད་པའི་ཉེས་པ་དེ་ད་ལྟ་ཞུས་ཡིན་པ། འོ་གྲུབ་ཐོབ་ཐར་པའི་རྒྱལ་མཚན་གྱི་གཟིགས་སྣང་ལ་རྦད་དེ་རྗེ་བཙུན་སྒྲོལ་མའི་གི་སྐུ་བརྙན་ཆ་ཚང་མ་མཇལ་ཡ་དེ་ཡི་གེ་ཆད་པའི་ཉེས་པ་རེད་བ། དེ་ཡིན་དུས་ད་ཤེས་རབ་སྙིང་པོ་གི་བརྗོད་བྱའི་དོན་དེ་སྟོང་ཉིད་ཡིན་དུས་ག་ལ་ད་མེད་པ་དེ་སྟོང་ཉིད་ཀྱི་རང་བཞིན་མེད་པ་ལ་མ་བརྗོད་པ་ཡིན་ན་ད་ཡི་གེ་ཆད་སོང་བ་རེད། འོ་དེ་འདྲ་ཅིག་ང་ལབ་སྙིང་བྲོ་སོང་། དེ་འདྲ་ཅིག་ལབ་ཡ་དེ་རིང་སྐྱོར་ཡ་དེ་ད་ང་ཚོ་ཤེས་རབ་སྙིང་པོ་རྟག་པར་སྐྱོར་གྱི་ཡོད་རེད་བ། སྐྱོར་ཡོང་དུས་དེའི་བར་དུ་དེ། སྟོང་ཉིད་སྐོར་བཤད་པའི་བར་དུ་དེ་ལ་མེད་པ་དེ་རང་བཞིན་མེད་པ་ལ་སྦྱར་གྱི་སྦྱར་གྱི་ཅིག་མར་འདོན་པས་ན་ཕན་ཡོན་ཆེ་ཡ་ཅིག་ཐོབ་ས་རེད་བསམ་གྱི་འདུག་རེད་བ། ད་དེ་ད་ལྟ་ཏོག་ཙམ་གོམས་པ་ཡོད་མ་རེད་བ། ནམ་རྒྱུན་ནས་མེད་པ་མེད་པ་གཟུགས་མེད་སྒྲ་མེད་ཟེར་སྐྱོར་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ཕར་སྦྱར་བྱས་ནས་ཚུར་རང་བཞིན་མེད་སྒྲ་རང་བཞིན་མེད་ཟེར་ཉི་མ་ཉི་མ་འདོན་བསྡད་པས་ན་ཁོ་གོམས་འགྲོ་གི་རེད་བ། དེ་ཡིན་དུས་དེ་དེ་འདྲས་ཅིག་ངས་དེ་རིང་ཞུ་འདོད་བྱུང་སོང་། དེ་རིང་མ་གཏོགས་གཞན་མགོ་ནས་མཇུག་བར་དུ་གི་བཤད་པ་འདྲ་བོ་དེ་ང་རང་གང་འདོད་འདྲ་བོ་ཅིག་དེ་སྔོན་ལ་ཞུས་ཚར་རེད། ད་འདོན་སྟངས་སྐོར་དེ། ཡི་གེ་ཆད་ལྷག་མེད་པར་འདོན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ནམ་རྒྱུན་ང་ཚོ་གསུང་རབ་འདོན་པའི་སྐབས་དང་སྔགས་བསགས་པའི་སྐབས་དང་དུས་ཚོད་ཆད་ལྷག་ཉེས་པ་འཁྲི་ཉེས་པ་དེ་འདྲ་ཡོང་སྲིད་པ་ཡིན་ཙང་དེ་ཆད་པའི་ཉེས་པ་དོར་ཡ་དང་ལྷག་པའི་ཉེས་པ་དོར་ཡ་གི་ཆེད་དུ་ང་ཚོ་ནམ་རྒྱུན་ཡིག་བརྒྱ་འདོན་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་འདུག་དེ་ག་རེ་ཡི་གེ་ཆད་པའི་ཉེས་པ་སེལ་ཡི་གེ་ཆད་པའི་ཉེས་པ་ད་ཅིག་གི་ཆད་པའི་ཉེས་པ་དེ་ཕར་དག་ཡ། ལྷག་པོ་བརྗོད་པའི་གི་ཉེས་པ་དག་ཡ་གི་ཆེད་དུ་ང་ཚོ་ཡིག་བརྒྱ་འདོན་གྱི་ཡོད་རེད། འོ་དེ་འདྲས་འདོན་མི་དགོས་པ། ཡིག་བརྒྱ་དང་དེ་འདྲས་འདོན་མི་དགོས་པ་ཁོ་རང་གཞུང་ནང་ཡོད་པ་ནང་བཞིན་བྱས་ནས་མར་འདོན་པས་ན་ཕན་ཐོགས་ཆེན་པོ་རེད་ཤག་དེ་ཞུ་འདོད་བྱུང་སོང་། དེ་རིང་གི་རྩིས་དེ་དེ་མ་གཏོགས་ངས་ཞུ་ཡ་མེད། དེ་གི་དོན་དག་འདོན་སྟངས་དེ་དེ་ཡིན། ངག་ནས་འདོན་སྟངས་དེ། འོ་དེ་འདྲས་ཅིག་ཡིན། ཐུགས་རྗེ་གནང་། ད་རྣམ་པ་ཚོ་ཨ་ལས་དགོངས་པ་བཞེས། སོ་སོ་ཚོ་དགོངས་པ་བཞེས་ད་རེད་བ། གཙོ་བོ་ང་ཚོ་སོ་སོ་ཚོ་རྣམ་དཔྱོད་ཤེས་རབ་སོ་སོ་ལ་ཡོད་པ་ཡིན་ཙང་ང་ཚོ་ནམ་རྒྱུན་དེ་གསུང་གི་ཡོད་རེད་བ། ཐོས་པ་དེ་གཞན་ལ་བྱེད། བསམ་བློ་དེ་སོ་སོ་བཏང་དགོས་རེད་ཟེར་གྱི་ཡོད་རེད་བ། ཐོས་བསམ་སྒོམ་གསུམ་ཡོད་པའི་ནང་ནས་ཐོས་པ་དེ་གཞན་ལ་བྱེད་དགོས་ཀྱི་ཡོད་རེད། བསམ་པ་དང་སྒོམ་པ་དེ་སོ་སོར་བྱེད་དགོས་ཀྱི་ཡོད་དུས་སོ་སོས་བསམ་བློ་བཏང་ནས་དེ་ག་འདྲས་རེད་ཅི་འདྲས་མ་རེད་དགོངས་པ་བཞེས་པས་ན་ད་མཁྱེན་ཡ་འབྱུང་གི་རེད། འོ་དེ་འདྲའི་དགོངས་པ་བཞེས་ནས་ དེ་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ།